འཚམས་འདྲི་ཞུ་བ་དང་སྦྲགས། ཐོག་མར་ཁ་སང་ང་ཚོ་བོད་ཀྱི་རི་སྐྱེས་སྲོག་ཆགས་བདག་མེད་རི་དྭགས་སྐོར་བཤད་ཡོང་དུས། གནའ་སྔ་མོ་བོད་ཀྱི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་བོད་ཀྱི་ས་ཁུལ་ལ་སེང་གེ་དང་གླང་པོ་ཆེ་དང་ཆུ་སྟག་དང་ཆུ་གླང་ཟེར་བའི་བཟོ་འདྲ། དེ་འདྲའི་ཡོད་པའི་གི་ལོ་རྒྱུས་སྟོན་གི་ཡོད་རེད། དེ་ཕལ་ཆེར་ཁ་སང་ངས་བཤད་བརྗེད་སོང་ཡོད་ས་རེད་བསམ་གི་འདུག་བརྗེད་སོང་བ་མང་པོ་ཅིག་བཤད་དགོས་ཁེལ་གི་འདུག་ཡིག་ཐོག་ལ་རྩོམ་ལ་བརྗེད་པ་ཡིན་ན། ཡག་གོ་ཡ་བསམ་ནས་ཁ་འདོན་བྱས་ནས་མར་བཏོན་དུས་གྲ་འགྲིག་པོ་འདྲ་བོ་ཅིག་མར་བཏོན་ཡོད་རེད་བ། ད་ཁོ་སྐད་ཆ་ཅིག་བཤད་ཡོང་དུས་ན་རེ་ཕར་བཤད་འགྲོ་དུས། བཤད་པའི་སྐབས་སུ་གང་དྲན་ན་དྲན་པ་རེད། མ་དྲན་པ་དེ་ལྷག་འགྲོ་གི་ཡོད་རེད་བ། ད་ག་རེ་བཤད་གི་འདུག་ཟེར་ན། ང་ཚོ་གཙོ་བོ་དེ་ཁ་སང་ཟེར་ན་མི་འདུག་བདུན་ཕྲག་འདི་གི་ནང་ལོགས་ལ་ང་ཚོ་བོད་ཀྱི་ཡུལ་ལུང་ཆགས་སྟངས་དེ་ཚོ་སྐོར་བཤད་བསྡད་རེད་བ། དེ་བཤད་དུས་ད་དེང་སང་དང་མཐུན་པའི་བཤད་སྟངས་ཅིག་ཡོད་རེད། དེ་ཡང་གནད་འགག་ཅིག་ཆགས་འདུག་བ། དེ་ཡིན་དུས་ད་དེང་སང་གི་འཛམ་བུ་གླིང་གི་ཡུལ་དང་ལུང་པ་རྒྱལ་ཁབ་ག་འདྲ་ཅིག་ཡིན་ན་ཡང་། ད་གནས་ཡུལ་གྱི་ས་ཆ་དང་འབྲེལ་ནས་བཤད་ཡོང་བའི་སྐབས་སུ། འཛམ་གླིང་ལྷོ་བྱང་དང་ཤར་ལྷོ་གི་འཛམ་བུ་གླིང་གི་ས་ཁྲ་གི་ས་ཐིག་ཅིག་ཡོད་རེད་བ། དེ་གི་ཐོག་ནས་ཅིག་བཤད་ཡོང་གི་རེད། དེ་ཡང་ཁོ་གནད་འགག་ཅིག་ཆགས་ཡོད་ས་རེད། ཁྱོད་རང་འཛམ་གླིང་གི་ཤར་ཕྱོགས་རེད་དང་ནུབ་ཕྱོགས་རེད། བྱང་ཕྱོགས་ལ་ཡོད་རེད་ག་ལྷོ་ཕྱོགས་ལ་ཡོད་རེད་ཟེར་ལབ་པ་ཡིན་ན། ད་མི་ཁ་ཤས་ཀྱིས་དེ་སྨྱོ་དེ་མེད་འགྲོ། དེ་བྱང་ལ་སོང་ན་ལྷོ་ལ་ཡོད་པའི་བཟོ་འདྲ་ཡོད་རེད། ལྷོ་འདི་ཡོད་ཡིན་ན་བྱང་ལ་ཡོད་རེད་ཟེར་གྱི་ལབ་མདོག་ཁ་པོ་རེད་དེ། ཁ་སང་ཞུ་བ་ནང་བཞིན་བྱས་ནས་འཛམ་བུ་གླིང་སྤྱི་ཡོངས་ཁོ་རང་གི་གཏན་འབེབས་ཅིག་ཡོད་རེད་བ། ད་དེ་གི་ཐོག་ནས་ཅིག་བལྟ་དགོས་ཡ་དེ་གནད་འགག་ཆགས་ཡོད་ས་རེད། ད་དེ་ང་ད་ལྟ་བོད་དུ་ཏག་ཏག་ཅིག་ཤེས་ཡ་མི་འདུག་སྟེ། ད་ལྟ་སྟངས་འདྲ་བོ་དེ་ཕར་ཞུས་བཞག་པ་ཡིན་ན་འགྲིག་གི་རེད་བ། འཛམ་གླིང་ཤར་ནུབ་ཟེར་ཡ་དེ་ཁ་སང་ཞུ་བ་ནང་བཞིན་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནས་མར་ཐིག་བརྒྱབ་ཡོང་བ་དེ་རེད། བྱང་ནས་ལྷོ་ལ་མར་ཐིག་ཅིག་བརྒྱབ་ནས་དེ་ཕན་ཆད་དེ་ང་ཚོ་བོད་ཡོད་ས་དེ་ཤར་ཕྱོགས་རེད། དེ་གི་ཕྱོགས་གཞན་པ་དེ་ནུབ་ཕྱོགས་ཡིན་ཟེར་ནས། ཤར་ལྷོ་ནུབ་བྱང་དེ་དབྱིན་ཇི་ནས་མར་ཐིག་བརྒྱབ་ཡོང་གི་ཡོད་རེད། དབྱིན་ཇི་གི་རྒྱལ་ས་ལོན་ཌོན་ཟེར་ས་དེ་ནས། དེ་ནས་ཕར་ཤར་ཕྱོགས་ལ་ད་ས་ཡི་གོ་ལ་ཁོ་རང་དུམ་བུ་གཉིས་བགོས་པའི་ཕྱེད་ཀ་དེ་ཤར་ཕྱོགས་རེད་དེ་ཡོད་རེད། ཨ་ནི་ཕྱེད་ཀ་དེ་ནུབ་ཕྱོགས་ཡོད་རེད་བ། དེ་ཡིན་དུས་ལོན་ཌོན་ནས་ཀྱི་ཚུར་ཤར་ལ་ཡོང་དུས་ང་ཚོ་བོད་ཀྱི་རྒྱ་ནག་གི་འཇར་པན་གྱི་ཨོ་སི་ཁྲུ་ལི་ཡ་གྱི། ཨ་ནི་ཡ་ང་ཚོ་བོད་ཀྱི་བྱང་ཕྱོགས་སོག་པོ་དང་ཨུ་རུ་སུ་དེ་གི་བཤད་མ་དགོས་པ་བྱས། དེ་ཚོ་ཚང་མ་དེ་ཤར་ལ་ཆགས་ཡོད་རེད། ད་ལོན་ཌོན་ནས་ཕར་གི་ནུབ་ལ་ཨ་མི་རི་ཀ་ལྷོ་བྱང་གཉིས་དེ་ལྟེ་བ་རེད། དེ་ནས་ཨ་ཧྥི་རི་ཀ་ཟེར་ཡ་དེ་གི་གཅིག་ཏག་ཏག་མར་འཁེལ་ཡོད་རེད། ཡོ་རོབ་འདྲ་དེ་ཆ་མཚོན་པ་ཡིན་ན་ང་ཚོ་ནམ་རྒྱུན་ཡོ་རོབ་དེ་ཚོ་ལ་ནུབ་ཕྱོགས་པ་ནི་ཟེར་ལབ་བསྡད་ཀྱི་ཡོད་རེད་དེ། ཡོ་རོབ་དེ་ས་ཕྱེད་ཀ་ལྷག་ཙམ་ཅིག་ཤར་ལ་འཁེལ་བསྡད་ཡོད། ད་ཐིག་དེ་གཞི་བཟུང་བྱས་པ་ཡིན་ན། ལོན་ཌོན་ནས་མར་ཁ་ཐུག་རྒྱག་ཡོང་གི་རེད་བ། ད་སི་པེན་དང་པོ་ཅུ་གལ་དང་འདི་ཚོ་རེད། ཁ་ཤས་ཀྱིས་ད་དེ་ཐིག་དེ་གི་ཕར་ནུབ་ཕྱོགས་ལ་འཁེལ་འགྲོ་གི་རེད་མ་གཏོགས་ཀྱི་རྩ་བའི་ཡོ་རོབ་པ་མང་ཆེ་བ་ཌེ་གོ་དང་ཧྥ་གོ་ཟེར་འདི་ཚོ་དེ་ཤར་ཕྱོགས་ལ་འཁེལ་བསྡད་ཡོད་རེད། ཡིན་ན་ཡང་ད་ཁོ་ཚོ་ནུབ་ཕྱོགས་དང་ཕར་ཐག་ཉེ་བ་དང་ཆབ་སྲིད་དང་ཟེར་ན་མི་འདུག་དེ་འདྲ་ཅིག་གི་ཐོག་ནས་དེང་སང་ང་ཚོ་བོད་པ་ཙམ་མ་ཡིན་པ་མང་ཆེ་བ་ཅིག་ཡོ་རོབ་པ་དེ་གི་ནུབ་ཕྱོགས་པ་ནི་ཟེར་ལབ་བསྡད་ཀྱི་འདུག་བ། དེ་ནས་ཨ་ཧྥི་རི་ཀ་དེ་ཚོ་ལ་ཤར་ནུབ་ཀྱི་སྐད་ཆ་ཞེ་དྲག་ཤེས་ཀྱི་མ་རེད། མི་ཚེ་ཐིག་འདྲ་དེ་ཁོ་མར་དཀྱིལ་ནས་མར་འཁེལ་བསྡད་ཡོད་རེད། ཁོ་རང་ཁོ་རང་གླིང་ཕྲན་འདྲ་བོ་ཅིག་བྱས། དེ་ཡིན་དུས་ཡང་ཁོ་འཇིག་རྟེན་གྱི་ཐ་སྙད་ནང་ལོགས་ལ་ནུབ་ཕྱོགས་པ་དང་ཤར་ཕྱོགས་པ་ཟེར་ཡོང་དུས་ཡོ་རོབ་དང་ཨ་རི་དེ་གི་ནུབ་ཕྱོགས་པ་བཟོ་འདྲ། ང་ཚོ་ཨེ་ཤེ་ཡ་རྒྱ་དཀར་ནག་གཙོ་བོ་བྱས་པའི་འཇར་པན་འདི་ཚོ་དེ་ཤར་ཕྱོགས་པ་བཟོ་འདྲ། དེ་འདྲའི་ཅིག་གི་ལབ་སྟངས་དེ་དེ་འདྲ་ཅིག་རེད། དངོས་གནས་ཀྱི་ས་ཐིག་ཁོ་རང་གི་དབང་དུ་བྱས་ན་གོང་དུ་ཞུས་པ་ནང་བཞིན་ཅིག་ཆགས་ཡོད་རེད། དེ་བྱེད་དུས་ད་ང་ཚོ་བོད་དེ་ཤར་ཕྱོགས་ལ་ཆགས་སོང་ཨ། ད་འཛམ་གླིང་གི་ལྷོ་བྱང་ག་བ་ཡོད་རེད་ཟེར་ཡོང་དུས། ད་ལྷོ་བྱང་གི་ཐིག་དེ་ཡང་ཁ་ཐོག་ཚུར་བརྒྱབ་ཡོང་དུས། རྒྱ་གར་ནས་སི་རི་ལང་ཀ་དེ་མར་སོང་ས་གི་རྒྱ་མཚོ་གི་ནས་ཕར་དཀྱིལ་ཐིག་དེ་འཁེལ་ཡོད་རེད། དེ་ཡན་ཆད་དེ་བྱང་ཡིན། དེ་ནས་མར་སོང་བ་འདི་ལྷོ་ཡིན་ཟེར་ཡོང་། ད་ང་ཚོ་བོད་དེ་བྱང་ཕྱོགས་ཡིན་ཁ་ཅིག་རྒྱ་གར་ཡང་བྱང་ཕྱོགས་བྱས། ང་ཚོ་བོད་ནས་རྒྱ་གར་དེ་ལྷོ་རེད་བ། ཡིན་ན་ཡང་རྩ་བའི་རྒྱ་གར་དེ་བྱང་ཕྱོགས་འཁེལ་ཡོད་རེད། སི་རི་ལང་ཀ་ཡང་བྱང་ཕྱོགས་འཁེལ་ཡོད་རེད། ད་ཡོ་རོབ་དང་རྒྱ་དཀར་ནག་ཚང་མ་བྱང་ཕྱོགས་རེད། ཨ་ཧྥི་རི་ཀ་ཟེར་གླིང་ཕྲན་དེ་གི་ ཡང་ཕྱེད་ཀ་ཆེ་ཤོས་དེ་བྱང་ཕྱོགས་འཁེལ་ཏེ་ཡོད་རེད། ད་ལྷོ་ཕྱོགས་ལ་ག་རེ་ཡོད་རེད་ཟེར་ན་ལྷོ་ཨ་མི་རི་ཀ་དེ་བྱས། དེ་ནས་ད་ལྟ་ཨོ་སི་ཁྲུ་ལི་ཡ་ཟེར་ཡ་དང་ནིའུ་ཛི་ལན་ཌི་ཟེར་ཡ་དེ་ཚོ། ཨིན་ཌོ་ནེ་ཤི་ཡ་གི་ཕྱེད་ཀ་ཙམ་ཅིག་ད་མར་ལྷོ་ཕྱོགས་འཁེལ་ཡོད་རྒྱུ་རེད་མ་གཏོགས་ཀྱི། སྤྱིར་བཏང་གི་འཛམ་བུ་གླིང་གི་ད་མི་བསྡད་ས་གི་ས་ཁུལ་ད་བརྒྱ་ཆ་འདྲ་བྱེད་དགོས་ན་བརྒྱ་ཆ་90་ཙམ་ཅིག་མི་འབོར་བྱས་ན་ཕལ་ཆེར་བརྒྱ་ཆ་90། དེ་འདྲའི་ཅིག་འཛམ་གླིང་བྱང་ཕྱོགས་ལ་བསྡད་བཞག་ཡོད་རེད་བ། དེ་རེད། དེ་ནས་ང་ཚོ་བོད་དེ་འཛམ་གླིང་བྱང་ཕྱོགས་ཀྱི་ཐིག་དེ་ཚོ་ཡོད་རེད། ད་དེ་ཨང་གྲངས་དེ་ང་དྲན་གྱི་མི་འདུག་ག་ཚད་ག་ལ་ཡོད། ཤར་གྱི་འཕྲེད་ཐིག་དང་བྱང་གི་འཕྲེད་ཐིག་ཟེར་ཚངས་ཐིག་དེ་འདྲ་བཤད་ཡ་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་པ་ཟེར་བ་དེ་ག་བ་འདུག་བོད་པ་མིན་ན་ཡང་རང་ག་བ་འདུག་སོ་སོ་ག་བ་འདུག་འཛམ་བུ་གླིང་གི་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་ས་རེད། ཨ་རི་འདྲ་བོ་ཆ་མཚོན་པ་ཡིན་ན་བྷ་སི་ཊེ་ཤན་ག་རེ་ཟེར་སྤྱི་སྤྱོད་རླངས་འཁོར་གྱི་འབབ་ཚུགས་ཡིན་ན་རེད། མེ་འཁོར་གྱི་འབབ་ཚུགས་ཡིན་ན་རེད། དེ་གི་ནང་ལོགས་ས་ཁྲ་བལྟས་ཡ་ཡིན་ན། ད་རྒྱ་དཀར་ནག་ང་རྒྱུས་མེད་མ་གཏོགས་ནུབ་ཕྱོགས་པ་དེ་ཚོ་ཡིན་ན་ས་ཁྲ་དེ་ལ་དང་པོ་སོ་སོ་ག་བ་ཡོད་མེད་དེ་མཐོང་ཡོང་གི་རེད། དེ་ནས་ག་བ་འགྲོ་གི་སོ་སོས་ཀྱང་ལྟ་ཡ་རེད་བ། སོ་སོ་ག་བ་ཡོད་པ་དེ་ཧ་མ་གོ་བ་ན་ནི་མཐོང་འགྲོ་གི་རེད་ཟེར་གི། དེ་གནད་འགག་འདྲ་བོ་གཅིག་ཆགས་ཀྱི་འདུག་ས་འདྲ་ཅིག་ཡིན་ན་སོ་སོ་བསྡད་ས་ཧ་གོ་དགོས་པ་མ་ཟད་ཀྱི་མི་ཅིག་ཡིན་ན་དང་པོ་སོ་སོས་སོ་སོ་ཧ་གོ་དགོས་ཀྱི་རེད། སོ་སོས་སོ་སོ་རྒྱུས་ལོན་དགོས་ཀྱི་རེད། དེ་མ་ལོན་པ་ཡིན་ན་ཨ་ནི་མི་དེ་གི་ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད། ཚང་མ་འཕྲོ་བརླག་འདྲ་བོ་འགྲོ་ནས་དེ་འདྲ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། དེ་ལ་ངས་རྒྱུ་མཚན་ཞིག་འདུག་བསམ་གྱི་ཡོད་རེད། དཔེ་འདྲ་ཆ་མཚོན་པ་ཡིན་ན། རི་མཐོན་པོ་འདྲ་ཅིག་རྩེ་ལ་འགྲོ་དགོས་ཀྱི་ཡོད་ན་ཇོ་མོ་གླང་མ་འདྲ་ཅིག་རྩེ་ལ། ད་ཁྱོད་རང་ལ་རྔན་པ་ཅིག་ཅིག་རག་གི་རེད་ཟེར་བའི་བཟོ་འདྲ་ལབ་ཡོང་བ་ཡིན་ན། མི་ཁ་ཤས་ང་འགྲོ་གི་ཡིན་ཁོ་འགྲོ་གི་ཡིན་ཟེར་ནས་ཁས་ལེན་དུ་འགྲོ་གི་རེད་བ། དེ་ཡིན་དུས་དེ་འགྲོ་ཐུབ་ཡག་གི་ནུས་པ་དེ་སོ་སོ་ལ་ཡོད་དང་མེད་དེ་དང་པོ་སོ་སོས་ཧ་གོ་དགོས་ཡག་དེ་གལ་ཆེན་པོ་རེད་ཟེར། དེ་ཧ་མ་གོ་བ་ཡིན་ན་དེ་མི་ཁ་ཤས་ཡར་ཙམ་འགྲོ་རི་སྐེ་ཙམ་སླེབས་དུས་དེ་ནི་ད་ང་འགྲོ་ཐུབ་ས་མ་རེད་ཤི་ས་རེད་ཟེར་ཏེ་མར་ལོག་ཡོང་གིན་ཡོད་རེད་བ། བྱས་ཙང་མི་དེ་གིས་ག་རེ་བྱ་གི་ཡོད་རེད་ཟེར་ན་དང་པོ་ནས་ཁོ་རང་གི་རྒྱུས་དེ་ཁོ་རང་ལ་མེད་པའི་རྟགས་བསྟན་གྱི་ཡོད་རེད། ཁོ་རང་ག་འདྲ་ཡིན་མིན་ཁོ་རང་གིས་ཧ་གོ་གི་ཡོད་མ་རེད་ཟེར། ཡིན་ཡང་འདི་ཁོ་རང་ག་རེ་རེད་འདུག་རེད་ཟེར་ན་ཁོ་རང་ཇོ་མོ་གླང་མའི་རི་རྩེ་ལ་འགྲོ་ཐུབ་མཁན་གྱི་མི་ཅིག་ཆགས་ཡོད་མ་རེད་བ། ཕྱེད་ཀ་ཙམ་ཅིག་མ་གཏོགས་འགྲོ་མི་ཐུབ་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། དེ་ཁོ་རང་གིས་དང་པོ་ཧ་གོ་གི་ཡོད་མ་རེད། ཁོ་རང་འགྲོ་ཐུབ་ཀྱི་ཡོད་ཤག་ཤག་ཅིག་སོང་བ་རེད་བ། བྱས་ཙང་། ལམ་ཁ་ཕྱེད་ཀ་ནས་མར་ལོག་དགོས་ཀྱི་ཡོད་དེ་གིས་དུས་ཚོད་འཕྲོ་བརླག་དཀའ་ལས་འཕྲོ་བརླག་ད་འཕྲོ་བརླག་མང་པོ་ཅིག་མ་གཏོགས་ཡོང་ཡ་གང་ཡང་ཡོད་མ་རེད་བ། དཔེ་གཞན་པ་ཅིག་བཤད་པ་ཡིན་ན། མི་ནས་རྡོ་མང་པོ་ཅིག་ཡར་ཁང་པ་བརྩིགས་ས་འདྲ་ཅིག་གི་ད་ཐོག་ཁ་ལ་ཡར་འཁྱེར་དགོས་ཡོད་ན། རྡོ་ཆེན་པོ་དེ་འདྲ་ཅིག་ད་དེ་ནི་ཁུར་ཐུབ་ཀྱི་ཡོད་ཟེར། ཧམ་པ་བྱས་ནས་འཁྱེར་བ་ཡིན་ན་ནི་ཁོ་ཁུར་ཐུབ་ཀྱི་མེད་པ་ཡིན་ན་དེ་ག་རང་འགོར་བསྡད་ཀྱི་རེད་བ། ཡོང་ཡ་གང་ཡང་ཡོད་མ་རེད། སྟབས་ཉེས་ན་དེ་མར་རིལ་ནས་སོ་སོ་སླེབས་ནས་བསད་ཡག་གི་ཉེན་ཁ་ཡོད་རེད་བ། དེ་ལས་སོ་སོ་གི་ཐུབ་ཚོད་ཀྱི་རྡོ་ཆུང་བ་དེ་གིས་ཁུར་བསྡད་པ་ཡིན་ན་དེ་གི་དུས་ཚོད་དེ་གི་རིང་ལ་ཁོ་རྡོ་ཆེ་ཡ་དེ་ལ་འཐབ་བསྡད་པའི་དུས་ཚོད་དེ་གི་རིང་ལ་རྡོ་མང་པོ་ཞེ་དྲག་ཡར་འཁྱེར་ཐུབ་འགྲོ་གི་རེད་ཟེར། བྱས་ཙང་། འདི་སོ་སོ་གི་རྒྱུས་དེ་སོ་སོ་ལ་ཡོད་ན་རྡོ་མང་པོ་འཁྱེར་ཐུབ་པ་ནང་བཞིན་སོ་སོ་གི་འཇོན་ཚོད་དཔག་ཚོད་ཁ་ནས་ཤོང་ཚོད་དང་ནུས་ཚོད་དེ་བྱེད་ཀྱི་རེད་བ། དེ་བྱེད་ཡོང་དུས་ཁོ་མང་པོ་ཅིག་སོང་ནས་གང་ལྟར་ཅིག་འབྲས་བུ་འདྲ་བ་ཅིག་ཐོན་ཡོད་རེད་ཟེར། དེ་ཡིན་དུས་མི་གི་ལ་ཕར་སྐྱོན་བརྗོད་ནས་ཅིག་རྒྱུས་ཡོད་མདོག་ཁ་པོ་བཤད་ཀྱི་ཡོད་རེད་བ། དེ་ལས་དང་པོ་སོ་སོ་ལ་སོ་སོའི་རྒྱུས་དེ་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ཡང་གནས་ལུགས་དང་རྒྱུ་མཚན་ནི་ངས་བལྟས་ན་དགའ་རབ་འདུག་བསམ་གྱི་ཡོད། སངས་རྒྱས་ཀྱིས་སྙིང་རྗེ་དང་འདི་འདྲའི་སྒོམ་ཚུལ་བཤད་ཡོང་དུས་དང་པོ་རང་ས་ནས་རང་གི་ཕ་མ་ནས་ཕར་རྒྱ་སྐྱེད་དགོས་ཟེར་གྱི་ཡོད་རེད། ད་དེ་ཚོ་དེ་ཡོང་སྟངས་འདྲ་བོ་གཅིག་ཁོ་གནས་ལུགས་འདྲ་བོ་བབས་སྟངས་འདྲ་བོ་དེ་གཅིག་འདྲ་བོ་ཆགས་ཡོང་གི་འདུག་བསམ་གྱི་ཡོད། ད་དེ་ནས་ཕར་འཁྲུལ་འགྲོ་གི་འདུག་གང་ལྟར་ས་ཆ་གཅིག་ནས་དང་པོ་སོ་སོ་ག་བ་ཡོད་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གྱི་ཡོད། ད་ངས་ས་ཐིག་རེ་རེ་གཉིས་གཉིས་དེ་ད་ལྟ་ཧ་གོ་གི་མི་འདུག་དྲན་གི་མི་འདུག་སྟེ། རྩ་བའི་གི་རྩི་སྟངས་དེ་ཧ་གོ་ན་ཡང་ཁོ་དེ་ནས་དེ་ཚིག་ཁྱད་པར་འགྲོ་གི་རེད་བསམ་སོང་། དེ་ནས་ད་དེང་སང་འཛམ་བུ་གླིང་ལ་འགྲོ་སྟངས་གཞན་པ་ཅིག་ག་རེ་ཟེར་ན་ཁྱོད་རང་ས་ཆ་འདྲ་བོ་ཅིག་ཆེ་བ་ཆུང་བ་ག་འདྲས་ཅིག་བཤད་པ་ཡིན་ན། ཨང་དང་པོ་གཅིག་དེ་འགྲིམ་འགྲུལ་གྱི་ལམ་ཁ་དེ་ཚོ་བཤད་ཡོང་འདུག་བ། གནམ་ཐང་ག་ཚད་ཡོད་རེད། མེ་འཁོར་གྱི་ལམ་ཁ་ག་ཚད་ཡོད་རེད། ཨ་ནི་མོ་ཊ་གི་གཞུང་ལམ་ག་ཚད་ཡོད་རེད། གཞུང་ལམ་ཡོད་ན་གཞུང་ལམ་སྐད་གྲགས་ཆེ་བ། དབྱིན་ཇི་སྐད་ཧའི་ཝེ་དང་ཧྥི་རི་ཝེ་ཟེར་ཡོད་རེད་བ། དེ་འདྲ་བ། ད་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད་ཡ། སྤྱི་ཚོགས་ཀྱི་ཡར་རྒྱས་འགྲོ་དགོས་རེད་བ། དེང་སང་མི་ཚང་མ་དེ་འགྲུལ་བཞུད་ལ་བརྟེན་ནས་འཚོ་བསྡད་ཀྱི་ཡོད་རེད་བ། རང་ཅ་ལག་ཅིག་ཡོད་ན་ཕར་བཙོང་དགོས་ན་འགྲུལ་བཞུད་བྱེད་དགོས་རེད་བ། ཚུར་ཉོ་དགོས་ན་འགྲུལ་བཞུད་བྱེད་དགོས་རེད་བ། ག་འདྲ་འདྲ་ཅིག་བྱེད་དགོས་ཡིན་ན་ཁོ་འགྲོ་དགོས་རེད་བ། ད་དེ་ཡིན་ཚེ་ཚུར་འགྲོ་ས་གི་ལམ་ཁ་དེ་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁྱོད་རང་ས་ཆ་འདྲ་ཅིག་བཙོང་དགོས་ཡོད་ན། ཁང་པ་འདྲ་ཅིག་བཙོང་དགོས་ཡོད་ན། དེ་ཚོ་གི་རིན་གོང་ཆེ་ཆུང་དེ་གི་མང་ཆེ་བ་ཅིག་ལམ་ཁ་འགྲུལ་བཞུད་ཀྱི་སྟབས་བདེ་མ་བདེ་གི་ཆ་ནས་གོང་ཆེ་ཆུང་ཆགས་ཀྱི་འདུག་བ། དེ་ཡིན་དུས་ད་གཞན་དག་གི་དེ་ནས་ངོ་སྤྲོད་བྱེད་པའི་སྐབས་སུ། སོ་སོ་གི་ཡུལ་དང་ལུང་པ་ངོ་སྤྲོད་བྱེད་པའི་སྐབས་སུ། ལྷག་པར་གྱི་ས་ཆ་འདྲ་ཁང་པ་འདྲ་བཙོང་བའི་སྐབས་སུ་ད་ལམ་ཁ་དེ་ཚོ་དེ་གལ་ཆེ་ཤོས་བཤད་བསྡད་འདུག་བ། ད་རྒྱལ་ཁབ་ཅིག་ཡིན་ན་ལམ་ཁ་དེ་ཁོ་རང་དཔལ་འབྱོར་གྱི་སྲོག་རྩ་འདྲ་བོ་ཆགས་ཀྱི་ཡོད་རེད་བ། ཚོང་འབྲེལ་གྱི་ཡར་འོ་མར་འོ་ག་རེ་ཡིན་ན་ཅ་ལག་དེ་གི། དེ་ཡིན་དུས་ད་ང་ཚོ་ལམ་ཁ་དེ་ཚོ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་ཚད་ཅིག་དོ་སྣང་སླེབས་ན་འགྲིག་གི་ཡོད་རེད། དེ་བོད་ལ་ལམ་ཁ་ག་ཚད་ཡོད། ཆེ་བ་ག་ཚད་ཡོད། ཆུང་བ་ག་ཚད་ཡོད། འགྲུལ་བཞུད་སྟབས་བདེ་ལོས་ག་ཚད་ཡོད། དེ་ནས་སོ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 ་ཡང་ས་ཁུལ་ཆུང་ཆུང་ངོ་ནས་ལམ་ཁ་དེ་ག་འདྲ་ག་འདྲ་འདུག་ད་མི་སྒེར་བསྡད་ས་འདྲ་བ་ཡིན་ན་ལམ་ཁ་ཆེན་པོ་གི་འཁྲིས་ལ་ཡོད་ན་ཕན་རེས་ཚ་བོ་འདྲ་ཡོད་རེད་བ། ཡིན་ན་ཡང་ས་ཆ་དེ་རིན་ཐང་ཆེར་འགྲོ་གི་འདུག་བ། ཁོ་ཚོང་ཁང་ཟ་ཁང་ག་རེ་ཡིན་ན་བཙུགས་ཆོག་གི་ཡོད་རེད་བ། ནུབ་ཕྱོགས་ལ་ཡིན་ན་གྲོང་ཁྱེར་དེ་ཚོ་ལ་ཡིན་ན་ལམ་ཁ་གི་ནང་ལོགས་ནས་ས་འོག་གི་མེ་འཁོར་དེ་གི་ལམ་ཁ་དེ་གི་ཞེ་པོ་ཁྱད་པར་རྒྱུག་གི་ཡོད་རེད། མི་མང་པོ་ཅིག་དེ་ནང་འགྲོ་གི་ཡོད་རེད་བ། དེ་ཡིན་ཚེ་དེ་འགྲོ་སྟབས་བདེ་མི་བདེ། དེ་གི་བབས་ཚུགས་ཀྱི་འཁྲིས་ལ་འཁེལ་བ་ཡིན་ན་ཨ་ནི་རིན་ཐང་འདྲ་བོ་དེ་ལྡབ་ལྡབ་ཀྱི་སྟབས་ཆེ་ཆུང་ཤོར་འགྲོ་གི་ཡོད་རེད། ད་ལྟ་ང་ཚོ་བོད་ལ་ཞེ་དྲག་མངོན་གསལ་དོད་པོ་མེད་པ་ཡིན་ན་ད་ག་ལེ་ག་ལེ་དེ་འདྲ་ཡོང་གི་རེད་བ། དེ་ཚོ་དེ་གནད་འགག་འདྲ་བོ་གཅིག་རེད། རྒྱ་གར་དང་ང་ཚོ་བོད་ཀྱི་ལམ་ཁ་ལས་སྟངས་གཅིག་ཡང་འདྲ་གི་མ་རེད། མོ་ཊ་གི་ལམ་ཁ་ཡིན་ན་རེད། མེ་འཁོར་གི་ལམ་ཁ་ཡིན་ན་རེད། དེ་མི་ཚོ་བལྟས་ཚེ་འཆར་ལོ་འདྲ་བོ་རྒྱག་གི་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་རེད་མ་གཏོགས་དེ་མི་སྒྲོ་བཏགས་ཡས་དེ་འདྲ་གང་ཡང་མ་རེད། རྒྱ་གར་གྱི་མོ་ཊ་ལམ་ཁ་དང་མེ་འཁོར་ལམ་ཁ་དེ་གི་གནམ་ནས་མར་གནམ་གྲུ་གི་མར་བལྟས་པ་ཡིན་ན་ག་འདྲས་སེ་ལས་ཡོད་རེད་ཟེར་ན། ད་མི་ཚང་རེ་རེ་དེ་དེ་ཐུབ་ཀྱི་མ་རེད། ད་གྲོང་ཁྱེར་ག་བ་འདུག་གྲོང་ཁྱེར་དང་གྲོང་ཚོ་ག་བ་ཡོད་མེད་ལ་ཕར་སྐྱོད་ཚུར་སྐྱོད་ལས་ཡོད་རེད། མི་ནི་མ་ཁ་ཐུག་ལས་རྒྱབ་ཡིན་ན་ད་མགྱོགས་པོ་ཞེ་པོ་སླེབས་ས་རེད་བ་བསམ་ཡ་བྱེད། མི་ཚང་10་ཙམ་བྱས་ན་དུ་བ་ལ་ཕར་མེ་འཁོར་དང་ཚང་མ་ལམ་ཁ་དེ་གི་ཕར་ཚུར་སྐྱོད་ནས་ལས་དེ་ཡོད་རེད། དེ་ག་རེ་ཟེར་ཡོང་དུས་ཁོ་མི་དེ་གི་ལ་ཕན་ཐོགས་ཡོད་རེད་བ། ང་ཚོ་མེ་འཁོར་ཡིན་ན་འདྲ། སྤྱི་སྤྱོད་རླངས་འཁོར་ཡིན་ན་འདྲ་མི་ཁུར་ཡ་རེད་བ། དེ་ཡིན་ཚེ་མི་ག་བ་ཡོད་མེད་ནི་ཁོ་ལས་དགོས་དགོས་མ་གཏོགས་ཀྱི། ཁ་ཐུག་ལས་རྒྱབ་པ་ཡིན་ན་ད་ཡར་སྣེ་མར་སྣེ་གཉིས་དེ་མ་གཏོགས་དཀྱིལ་དེ་གི་ལ་ཁེ་ཕན་ཞིག་ཡོང་གི་ཡོད་མ་རེད་བ། ད་ད་ལྟ་ང་ཚོ་བོད་ལ་མེ་འཁོར་གཅིག་གི་ལམ་ཁ་ཅིག་ལས་ཡོད་རེད་བ། བྱང་ཕྱོགས་ནས་མི་ཚོ་གད་མོ་དཔེ་ཤོར་ཡོད། དེ་ལྷ་ས་ནས་རྒྱ་ནག་གི་བར་ལ་མར་ག་དུས་འབྱོར་བ་ག་ཚོད་འབྱོར་བ་སླེབས་ཡ་འདུག་ལྟ་ཡ་བྱེད་གི་རེད་མ་གཏོགས་དེ་གི་བར་གི་མི་དེ་གི་ལ་ཕན་ཐོགས་ཡ་གི་བསམ་བློ་དེ་ཁྱོན་ནས་མི་འདུག་ཟེར། ཁ་ཐུག་དེ་གི་རྒྱབ་ནང་བཞིན་བྱས་པ་ཡིན་ན་ད་ཁོ་མགྱོགས་པོ་ཞེ་པོ་སླེབས་འགྲོ་གི་རེད་བ། ལྷ་ས་ནས་རྒྱ་ནག་ལ་འགྲོ་མཁན་དང་ཟི་ལིང་འགྲོ་མཁན་དང་དེ་ལས་ནི་ཁོ་མགྱོགས་པོ་ཞེ་པོ་ཅིག་སླེབས་གི་རེད། དེ་གི་བར་ལ་ད་ཡུས་ཧྲུའུ་དང་མགོ་ལོག་དང་མཚོ་ནུབ་དང་དེ་ནས་ཡར་ནག་ཆུ་དང་། ཁོ་གྲོང་ཁྱེར་ཆེ་དེ་གི་ད་མེ་འཁོར་ནང་འགྲོ་དགོས་ན་རྟ་ཞོན་འགྲོ་དགོས། ཉི་མ་མང་པོ་འགྲོ་དགོས་ཀྱི་རེད་བ། ཁོ་ཚུར་ཡོང་རོགས་བྱེད་ཀྱི་ཡོད་མ་ད་ཕར་འགྲོ་ནི་དགོས་ཆགས་དེ་ཡོད་རེད་བ། མོ་ཊ་ལམ་ཁ་ཡིན་ན་དེ་བཟོ་འདྲ་ཆགས་དེ་ཡོད་རེད་བ། ཁོ་ག་ནས་གར་འབྱོར་བ་འདུག་ལྷ་ས་ནས་རྒྱ་ནག་གི་བར་ལ་འགྲོ་མཁན་ཅིག་ལ་རྩིས་བརྒྱབ་ནས་ལས་ཡོང་བ་ཅིག་མ་གཏོགས་དེ་གི་བར་གི་མི་དེ་ཚོ་དེ་མི་ཡིན་པའི་བཟོ་འདྲ་དང་འགྲུལ་བཞུད་བྱས་ནས་འགྲོ་དགོས་མཁན་ཡིན་པའི་བཟོ་འདྲ་ཅིག་མ་བྱས་པ་བྱས་ནས། འོ་དེ་མཐོང་ཡ་ཡོད་རེད། ད་དེ་ད་མ་འོངས་པ་དེ་འདྲ་ཆགས་གི་མ་རེད། ཁོ་འགྱུར་བ་འགྲོ་གི་རེད་བ། གང་ལྟར་ད་ལམ་ཁ་དེ་གནད་འགག་འདྲ་བོ་གཅིག་རེད། ད་དེ་ནས་གནད་འགག་འདྲ་བོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས་གནམ་གཤིས་དེ་གཅིག་ཆགས་ཀྱི་འདུག་བ། ས་ཆ་དེ་རིན་ཐང་དང་ག་འདྲ་ཡོད་མེད་དེ་མི་གིས་རྩིས་རྒྱག་དགོས་རེད་བ། མི་ཟེར་ཡ་དེ་ལ་གནམ་གཤིས་དེ་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ས་ཆ་དེ་ལ་མི་གཅིག་ཁང་པ་འདྲ་ཅིག་བརྒྱབ་བསྡད་དགོས་ཡོད་ན་ག་འདྲ་བྱེད་དགོས་ན་གནམ་གཤིས་དེ་ཨང་དང་པོ་བལྟ་དགོས་འདུག་ཡ། ད་ཨང་དང་པོ་མང་པོ་ཆགས་སོང་། ད་གང་ལྟར་གཉིས་པ་གསུམ་པ་བཞག་བཞག་ན་འགྲིག་གི་རེད། དེ་ཡིན་དུས་ས་ཆ་ཁ་ཤས་ལ་དབྱར་དགུན་ཁྱད་པར་མེད་མཁན་རྟག་པར་ཞིག་དབྱར་ཁ་རེད་བསྡད་མཁན་དེ་འདྲ་ཡོད་རེད་བ། ཁོ་གནམ་གཤིས། ཡང་ཁ་ཤས་རྟག་པར་ཞིག་དགུན་ཁ་རེད་བསྡད་མཁན་དེ་འདྲ། ཁ་ཤས་ཡང་དབྱར་དགུན་གྱི་དབྱེ་བ་ཡོད་པ། ཡོད་ན་ཡང་ད་དབྱར་དགུན་གྱི་རིན་ཐང་གི་ཁྱད་པར་ཞེ་དྲག་ཡོད་རེད། དེ་ཚོ་དེ་ཡང་གནད་འགག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་བོད་འདྲ་ཅིག་ཆ་མཚོན་པ་ཡིན་ན། དབྱར་ཁ་དང་དགུན་ཁ་གཉིས་པོ་དེ་ཕལ་ཆེར་དུས་ཚོད་རིང་ཐུང་གཅིག་པ་ཡིན་རྒྱུ་རེད། ད་ལྟ་ནི་དགུན་ཚེས་ཚར་ཡོད་རེད་བ། ད་བོད་ས་ཁ་མང་ཆེ་བ། ཟླ་10པ་ནས་དགུན་ཚེས་དུས། 10པ་ནས་11་12་དང་པོ་གཉིས་པ་གསུམ་པ། ད་གསུམ་པ་བཞི་པ་བར་ལ་སོས་ཟེར་ཞེ་དྲག་བུད་ཀྱི་ཡོད་མ་རེད། གསུམ་པ་ཤར་གྲྭ་བསྡད་པའི་གནས་སྐབས་སུ་འབྲོག་པ་དེ་ཚོ་ལ་ནི་གངས་ནང་ལོགས་ལ་ནམ་ཚ་སྡུག་པས་ཡིན་ཟེར་ནས་དེ་འདྲའི་བྱས་ནས་བསྡད་བཞག་ཡོད་རེད་བ། བྱས་ཙང་དགུན་ཁ་དེ་ཧ་ཅང་གི་རྙོག་རིང་པོ་རེད། ད་དགུན་ཁ་ལབ་ན་དཔྱིད་ཀ་དཀར་ལབ་མ་ལབ་གང་ལྟར་གྲང་མོ་བྱས་ནས་བསྡད་པའི་སྐབས་དེ་གངས་དང་དེ་འདྲའི་ཉེན་ཁ་ཆེ་བའི་སྐབས་དེ་ཧ་ཅང་གི་དུས་ཚོད་རིང་པོ་རེད་འདུག་བ། ཨ་མི་རི་ཀ་འདྲ་ཆ་མཚོན་པ་ཡིན་ན་ཁོ་ས་ཆེན་པོ་ཡིན་ཚར་དུས་གཅིག་གྱུར་ཟེར་མཁན་ཡོད་མ་རེད་དེ། ད་ལྟ་ང་བསྡད་ས་གི་ས་ཆ་འདི་མཚོན་པ་ཡིན་ན། ད་ད་ལྟ་ཡང་ང་ཚོ་བོད་ནས་ཡིན་ན་དབྱར་ཁ་འདྲ་བོ་ཆགས་འདུག་བ། ཞོགས་ཀའི་དགོང་དག་བལྟས་ཚེ་གྲང་མོ་འདྲ་བོ་འདུག་མ་གཏོགས་ཉིན་གུང་དེ་གི་གནམ་གཤིས་ཡག་པོ། དཔེར་ན་ས་ཆ་ཚང་མ་ལ་སྤང་རེད། སྔོ་ཏིང་ཏིང་གི་ད་སྔོ་གསར་པ་ཡར་སྐྱེས་བསྡད་འདུག་བ། ཤིང་གི་ལོ་མ་དེ་མང་ཆེ་བ་མར་གྲོལ་འདུག་ཁ་ཤས་ཁ་ཤས་མ་གཏོགས། ཡིན་ན་ཡང་རྩྭ་གསར་པ་ཡར་སྐྱེས་ནས་དེ་འདྲའི་ཅིག་བསྡད། ད་གང་ལྟར་ང་ཚོ་བསྡད་ས་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དགུན་ཁ་ཟེར་ཡ་དེ་ཟླ་གཉིས་ནས་གསུམ་མ་གཏོགས་ཡོད་མ་རེད། བོད་ཟླ་གཉིས་པ་རེད་ཡོང་དུས་འདི་དབྱར་ཁྲ་མོའི་ཟླ་གཞུང་འདྲ་བོ་རེད་ནས་ཤིང་ཏོག་དང་མེ་ཏོག་དང་ཚང་མ་ཤར་ནས་དེ་ནས་རྦད་དེ་སོས་བུད་འགྲོ་གི་འདུག་བ། འོ་དེ་འདྲའི་གི་ད་གནམ་གཤིས་ཀྱི་ཆ་ནས་ཡང་དེ་ས་ཆ་འདི་ལ་ཁྱད་པར་ཞེ་པོ་འདྲ་བོ་ཡོད་རེད་བ། ཨ་ནི་གྲང་དུས་ག་ཚད་གྲང་ཡ་ཡོད་རེད། ཀླད་ཀོར་འོག་གི་འདི་ག་ཚད་གྲང་གི་རེད། ཚ་དུས་ག་ཚད་ཚ་ཡ་ཡོད་རེད། ཌིག་རི་འདྲ་དེ་ག་རེ་ཟེར་དགོས་དེ་དྲོད་ཚད་འདྲ་བོ་དེ་རྩི་སྟངས་འདྲ་བོ་ཁ་ཤས་ཡོད་རེད། ད་གང་ལྟར་དེ་གི་ག་ཚད་སླེབས་ཡོད་མེད་དེ་ཡང་ཁོ་གནད་འགག་ཅིག་ཆགས་ཀྱི་ཡོད་རེད། སོ་སོ་བསྡད་དགོས་ན་ཡང་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། མི་ལ་བཙོང་དགོས་ན་ཡང་དེ་འགྲེལ་བཤད་ཅིག་རྒྱབ་དགོས་གོ། བོད་སྤྱི་ཡོངས་ཀྱི་ག་ཚད་ཆགས་ཀྱི་ཡོད་མེད། སྒེར་སོ་སོའི་ལུང་པ་ག་ཚད་ཆགས་ཀྱི་ཡོད་མེད། དེ་ངས་ཞུ་ཐུབ་ཀྱི་མི་འདུག་དེ་ནི་རྣམ་པ་ཚོས་དོ་སྣང་གནང་བ་ཡིན་ན་སོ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 ་དེ་ལས་སླ་བོ་ཧ་གོ་གི་རེད་བ། ད་དེ་ནས་གནམ་གཤིས་ཀྱི་གནད་འགག་ཆེ་ཡ་གཅིག་མཁའ་རླུང་འབག་བཙོག་ཡིན་མིན། ད་དེ་ཁོར་ཡུག་སྤྱི་བཏང་གི་གཙང་སྦྲ་ཡོད་མེད་བཙོག་པ་ཡིན་མིན་དེ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་སྲོག་རླུང་ཨོག་སི་ཇན་ཟེར་ཡ་དེ། འཚོ་རླུང་ལབ་ན་དགའ་དགོས་ས་རེད། དེར་ཁ་ཤས་འཚོ་རླུང་ལབ་འདུག་སྲོག་འཚོ་བའི་རླུང་འཚོ་རླུང་། འཚོ་རླུང་དེ་ལུང་པ་འདིར་བརྒྱ་ཆ་ག་ཚད་ཡོད་མེད་དེ་ཡང་གནད་འགག་ཆེན་པོ་ཞིག་ཆགས་ཡོང་གི་ཡོད་རེད། མར་འཚོ་རླུང་མང་པོ་ཡོད་ས། རྒྱ་གདན་ཁ་དམའ་ས་ལ་བསྡད་བཞག་མཁན་དེ་གས་འཚོ་རླུང་ཞེ་དྲག་མེད་སར་ཡར་ཡོང་ན་དབུགས་མ་འདང་བ་བྱས་ནས་ནི་རིལ་འགྲོ་གི་ཡོད་རེད་བ། དབུགས་དེ་ནི་དངོས་ཡོད་མེད་ན་ཤི་ཤི་འགྲོ་གི་ཡོད་རེད། ལམ་སང་ཁོ་ཤི་མ་སོང་བ་ཡིན་ན་དེ་འཚོ་རླུང་དེ་ཉུང་བའི་རྐྱེན་གྱིས་ནི་མི་དེ་མགྱོགས་པོ་རྒས་འགྲོ་ཡ་དེ་ཚེ་ཐུང་རུ་འགྲོ་གི་ཡོད་རེད་བ། འཚོ་རླུང་མང་ཡོད་ས་དེ་ནི་མི་དེ་ཚེ་རིང་བ་བསྡད་ཀྱི་ཡོད་རེད། ཁ་སང་བཤད་ཟིན་པ་རེད། ང་ཚོ་ཕྲ་ཕུང་མི་གྲུབ་ས་གི་ཕྲ་ཕུང་དེ་ཚོ་ཚང་མ་གི་སྲོག་རླུང་དགོས་ཀྱི་ཡོད་རེད་བ། འཚོ་རླུང་དེ། དེ་མེད་ན་ནི་ཁོ་ཚོ་དང་པོ་དཀའ་ངལ་འཕྲད། དེར་དཀའ་ངལ་འཕྲད་ཡོང་དུས་སོ་སོ་མི་ཟེར་ཡས་དེ་ཕྲ་ཕུང་གི་གྲུབ་བསྡད་པ་ཡིན་ཙང་ནི་མི་དེ་ལ་དཀའ་ངལ་འཕྲད་ནས། བྱས་ཙང་ད་ང་ཚོ་བོད་ལ་རྒྱ་དཀར་ནག་དེ་བསྡུར་བ་ཡིན་ན་འཚོ་རླུང་ཉུང་ཉུང་ཡིན་པ་དེ་ཡོངས་གྲགས་རེད་མ་གཏོགས་ག་ཚད་ཡིན་མིན་དེ་ངས་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་རྣམ་པ་ཚོས་དོ་སྣང་བྱེད་དགོས་ཀྱི་རེད། དེ་ཡིན་དུས་ང་ཚོ་བོད་ལ་འཚོ་རླུང་ག་ཚད་ཙམ་ཡོད་རེད། དེ་ནི་སྒེར་སོ་སོ་བསྡད་ས་གི་ས་ཁུལ་ཆུང་ཆུང་པ་འདི་གི་ནང་ལོགས་ལ་འཚོ་རླུང་ས་མཐོ་མང་ཉུང་ག་ཚད་ཡོད་རེད། དེ་ཧ་གོ་དགོས་ཀྱི་རེད་བ། དེ་ནས་ཡང་གཞན་པ་གཅིག་དེ་རང་བྱུང་གི་གནོད་འཚེ་ཕོག་ཁུལ་ཡིན་དང་མིན། གནོད་འཚེ་མང་པོ་ཡོང་ས་གི་ས་ཆ་དེ་འདྲ་ཡིན་དང་མིན་དེ་ཡང་འབྲེལ་བ་གཅིག་ཆགས་ཀྱི་འདུག་བ། ད་ང་ཚོ་བོད་ལ་དང་པོ་དེ་ཤེས་དགོས་ས། རང་བྱུང་གི་གནོད་འཚེ་དེ་ལ་ག་རེ་ཟེར་ན། ད་འབྱུང་བ་བཞི་གི་གནོད་འཚེ་ནང་བསྡུས་བྱས་ན་ཕལ་ཆེར་འགྲིག་ཡོད་ཀྱི་རེད། ས་ཡི་འཇིགས་པ། ཆུ་ཡི་འཇིགས་པ། རླུང་གི་མེ་ཡི་འཇིགས་པ་ཟེར་ནས། ད་ཆུ་ཡི་འཇིགས་པ་ཆེ་ཤོས་དེ་རྒྱ་མཚོའི་རྦ་རླབས་འཕྱུར་ཡོང་བ་དང་། སུ་ན་མི་ཟེར་དབྱིན་ཇིའི་སྐད་ཀྱི་དེ་རྒྱ་མཚོ་ནས་རླུང་རྒྱུག་རླུང་ཆེན་པོ་དེ་གིས་རྒྱ་མཚོའི་ཉེ་འགྲམ་དེ་ཚོ་ཚང་མ་སྣུམ་འགྲོ་ཡ་དེ་རེད་བ། ད་དེའི་ཉེན་ཁ་དེ་ང་ཚོ་བོད་ལ་ཕལ་ཆེར་ཡོད་མ་རེད། ད་ལུང་པ་ཆ་ངེ་ཆུང་ངེ་ནས་མཚོ་ཆ་ངེ་ཆུང་ངེ་འཕྱུར་ཡོང་བ་དང་། དེ་ནས་ཆུ་ལོག་གི་ད་ཉེན་ཁ་དེ་ཚོ་ཡོད་རེད་བ། དེ་ནས་རླུང་གི་འཇིགས་པ་དེ་ཡང་ད་ཕལ་ཆེར་ཞེ་དྲག་ཡོད་མ་རེད། ཨ་མི་རི་ཀའི་ཚུར་བསྡུར་བ་ཡིན་ན་ང་ཚོ་བོད་ལ་རླུང་གི་འཇིགས་པ་ཟེར་ཡས་དེ་ཞེ་དྲག་གོ་མྱོང་མེད། མཐོང་མྱོང་མེད། ད་རླུང་ཆེན་པོ་བརྒྱབ་ན་སྦ་དེ་ཚོ་དེ་ཚོ་ཕར་ལོག་ནས་འཁྱེར་འགྲོ་ཡ་དེ་ག་ཚར་བ། མ་གཏོགས་རླུང་གིས་མི་བསད་ཤག་ཟེར་བའི་བཟོ་འདྲ། ཁང་པ་ལོག་ཤག་ཟེར་བའི་བཟོ་འདྲ་དེ་འདྲ་ཞེ་དྲག་གོ་ཡ་ཡོད་མ་རེད་བ། ད་ མེ་གི་འཇིགས་པ་དང་ས་ཡི་འཇིགས་པ་གཉིས་འདི་ད་ཉེན་ཁ་ཆེན་པོ་ཡོད་རེད་བ། བོད་ལ། ས་ཡོམ་དེ་འཛམ་བུ་གླིང་གི་ཡང་ས་ཡོམ་རྒྱུག་མ་རྒྱུག་གི་ས་སྐོར་གཏན་འབེབས་ཡོད་ནས་ཚན་རིག་པས་བཟོས་ཀྱི་འདུག་གི། ས་ཡོམ་ཟེར་ཡ་དེ་ས་གི་འོག་ནས་རྡོ་གཡམ་པ་དེ་ཚོ་འགུལ་སྐྱོད་བྱེད་ཡ་དང་ཨ་ནི་ས་ཁོག་རྡིབ་འགྲོ་ཡ་དང་། ས་གི་འོག་ནས་རྡོ་གཞུང་དེ་ཚོ་གི་ད་རླངས་པ་དེ་འདྲ་དབུགས་ཟེར་གི་མ་རེད། ད་དབུགས་དང་གདོང་རླངས་དེ་འདྲ་མང་པོ་ཕར་ཐོན་བསྡད་ཡ་དེ་མཁྲེགས་པོ་ཆགས་ནས་དེ་ཡང་ཁོ་ཕུ་ཤོར་ནས་འགྱེལ་ཡོང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ས་ཡོམ་ཡོང་གི་ཡོད་རེད། ག་དུས་ཡོང་གི་ཡོད་མེད་དེ་ཚན་རིག་པས་ད་སྔོན་བརྡ་སྐད་བཏང་ཐུབ་ཀྱི་མི་འདུག་མ་གཏོགས་ཀྱི། ག་འདྲས་ཀྱིས་ཡོང་གི་ཡོད་མེད་དེ་ཧ་གོ་གི་ཡོད་རེད། ག་འདྲས་སེ་ཡོང་གི་ཡོད་པ་དེ་ཧ་གོ་བ་ཡིན་ཙང་། ཨ་ནི་ག་བ་ཡོང་གི་ཡོད་མེད་དེ་ཡང་ཧ་གོ་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་ལྷོ་ཕྱོགས་དེ་ཚོ་དེ་ས་ཡོམ་རྒྱུག་ས་གི་ས་ཁུལ་ཆགས་བསྡད་ཡོད་རེད་བ། བོད་ཀྱི་ལྷོ་ཕྱོགས་དང་སྤྱིར་བཏང་གི་ཧི་མ་ལ་ཡའི་རི་རྒྱུད་དེ་ས་ཡོམ་མང་བ་རྒྱུག་སའི་ས་ཁུལ་བཞག་ཡོད་རེད། ག་རེ་ཟེར་ན་ཁོ་རྡོ་གཡམ་པ་གཉིས་འདི་ཡ་མཐུད་ཀ་རྒྱུ་བའི་མཐུད་མཚམས་འདིར་འཁེལ་གྱི་ཡོད་རེད་བ། འཛམ་བུ་གླིང་འདི་ད་རྡོ་གཡམ་དེ་འདྲ་ལྔ་དྲུག་ཅིག་གི་སྒང་ལ་གནས་ཀྱི་འདུག་ཟེར། དེ་ཚ་རྡོ་གཡམ་དེ་ཚོ་གི་མཐུད་མཚམས་དེ་ཚོ་གི་ས་ཡོམ་མང་བ་རྒྱབ་ས་གི་གྲས་ལ་བརྩིས་ཡོད་རེད། དེ་རྒྱབ་རྒྱབ་བསྡད་ཀྱི་ཡོད་རེད་ཁོ། འཇར་པན་དང་འདི་གནས་ཀྱི་རྒྱུད་ལ་མར་རྒྱབ་འཁེལ་གྱི་ཡོད་རེད། དེ་ཨ་མི་རི་ཀ་ཡིན་ན་ཨ་རི་གི་ནུབ་ཕྱོགས་ཀ་ལི་ཕོར་ནི་ཡ་རྒྱུད་དེ་ས་ཡོམ་རྒྱུག་སའི་ས་ཁུལ་འཁེལ་གྱི་ཡོད་རེད། བོད་བྱང་ཕྱོགས་དེ་ཏོག་ཙམ་དྲག་གི་ཡོད་རྒྱུ་རེད། ད་མི་རྒྱུག་མི་སྲིད་ཡ་ད་མ་རེད། རྒྱུག་གི་འདུག་ས་ཡོམ་རྒྱུག་དེ་འདྲ་བྱས་རེད་བ། ཡིན་ན་ཡང་རྩ་བའི་ཏོག་ཙམ་དྲག་ཡོད་རེད། ད་མེ་གི་འཇིགས་པ་དེ་རེད། མེ་གི་འཇིགས་པ་དེ་ཡང་ང་ཚོ་བོད་པ་ཕྱི་ལོགས་འགྲོ་མ་མྱོང་མཁན་ཡིན་ན་མེ་ཟེར་ཡ་དེ་ད་ག་དུས་ཡིན་ན་འབར་སྲིད་པ་ཅིག་རེད་བ་བསམ་ཡ་ཅིག་ཡོད་རེད་བ། དེ་འདྲའི་རང་རེད་མི་འདུག་བ། ལུང་པ་ཁ་ཤས་ཀྱི་རི་ལ་མེ་འབར་ཡ་མེད་རེད། རྒྱ་གར་འདྲ་བོ་ཡིན་ན་ཤིང་ནགས་ལ་མེ་འབར་ཡ་མི་འདུག་སྟོན་ཁ་རྩྭ་དེ་གའི་ཕར་སྐམ་འགྲོ་དུས་ཁོ་ཚོ་གི་མེ་བཏང་དགོས་རེད་བ། ཡིན་ན་ཡང་ཤིང་དེ་གའི་མེ་ཅི་ཡང་འབར་གི་མ་རེད། རྩྭ་དེ་ཚོ་དེ་འབར་ནི་ཤིང་དེ་ཚོ་དེ་བསྡད་བཞག་གི་ཡོད་རེད། ང་ཚོ་བོད་ལ་དེ་འདྲའི་མེ་ཅིག་གཏོར་དུས་ད་ཤིང་ནགས་དེ་ཚང་མ་འབར་འགྲོ་གི་རེད་བ། བྱས་ཙང་མེ་གི་ཉེན་ཁ་དེ་ཧ་ཅང་ཆེན་པོ་རེད་ཤག་ཨ་མི་རི་ཀ་འདྲ་བོ་ཅིག་ཡིན་ན་ནུབ་ཕྱོགས་དེ་ཚོ་ལ་མེ་གི་ཉེན་ཁ་དཔེ་ཡོད་རེད། མེ་ཞེ་པོ་འབར་གི་འདུག་བ། ཤར་ཕྱོགས་ང་ཚོ་བསྡད་ས་འདྲ་བོ་དེ་ཆ་མཚོན་པ་ཡིན་ན་ཡང་མེ་འབར་ཡ་ཡོད་མ་རེད། རི་ལ། རི་མེ་འབར་ཟེར་གི་རེད་བ། ང་ཚོ་ཕ་ཡུལ་ནས་རི་མེ་འབར་ཡ་མེད་རེད། དེ་ཡང་ཁོ་ཁྱད་ཆོས་ཅིག་རེད་བ། རྐང་བཙུགས་ནས་གཏུག་བསྡད་པ་ཡིན་ན་འབར་གི་མ་རེད། ཨ་མི་རི་ཀ་དེ་དཔེ་བཞག་ན་དགོས་དེ་ག་རེ་ཟེར་ན་གོ་བརྡ་འཕྲོད་ཆེ་ཡོད་རེད་བ། ཚོགས་འདུ་འདྲ་བོ་དེ་བྱས་ན་ཨ་དེ་འདྲ་ཡོད་ཟེར་བ་བསམ་བསམ་འདྲ་བོ་ཅིག་འོ་དེ་གི་ངས་དཔེ་བཞག་བསྡད་ཡོད་མ་གཏོགས་ཡང་ཨ་མི་རི་ཀ་དེ་ཞེ་པོ་རེད་སྐད་ཟེར་གི་ཡོད་མ་རེད་ད། ཨ་མི་རི་ཀ་ལ་ས་ཡོམ་གི་ཉེན་ཁ་ནུབ་ཕྱོགས་དེ་གའི་ནང་ཆུ་ལོག་དང་ཉེན་ཁ་མང་པོ་ཡོད་ས་ས་ཁུལ་ཅིག་རེད། དཔེར་ན་ཨ་མི་རི་ཀ་ས་ཆ་ཁ་ཤས་ལ་དགུན་ཆུ་འཚིག་ཡ་མེད་ས་ས་ཁ་ཤས་ཡོད་རེད། ང་བསྡད་ས་ས་ཆ་འདྲ་བོ་ཅིག་ཡིན་ན་དབྱར་དགུན་སྟོན་དཔྱིད་ཀྱི་དབྱེ་བ་ཧ་ཅང་གི་གསལ་པོ་ཡོད་རེད། ཡིན་ན་ཡང་དགུན་ཁ་དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེ་ནས་ཡང་དབྱར་ཚེས་ཡོང་རེད། དེ་ནས་ས་ཡོམ་དེ་རྒྱུག་གི་མེད་ཟེར་གི་རེད། ང་ཚོ་བསྡད་ས་ས་ཆ་དེ་རེད། རྒྱུག་པ་ཡིན་ན་ཏོག་ཙམ་ཏོག་ཙམ་རྒྱུག་རེད་མ་གཏོགས་ས་ཡོམ་གྱི་ཉེན་ཁ་འདི་ད་རྩ་བའི་ཆ་ནས་མེད་འདྲ་བོ་ཟེར་གི་ཡོད་རེད། དེ་ག་ནང་བཞིན་རླུང་གི་འཇིགས་པ་དེ་ཡོད་མ་རེད། དེ་ས་དཔེ་སྐྱིད་པོ་རེད་བ། མེ་གི་འཇིགས་པ་མེད། རླུང་གི་འཇིགས་པ་མེད། ཆུ་གི་འཇིགས་པ་ཡང་མེད། དེ་ནས་ས་ཡོམ་གྱི་འཇིགས་པ་ཡང་མེད། ནི་དབྱར་དགུན་གྱི་དུས་བཞི་གི་དེ་གསལ་པོ་ཡོད་པ་ཡིན་ན་ཡང་དགུན་ཁ་དེ་ཧ་ཅང་གི་ཐུང་ཐུང་བྱེད། ང་ཚོ་དབྱར་ཚེས་ཡིན་ན་རྦད་དེ་དེ་ཆགས་ཚར་ཨ་མི་རི་ཀའི་བྱང་ཕྱོགས་ཀྱི་མངའ་སྡེ་དེ་གའི་གངས་ནང་ལ་སྔོ་ཏིང་ངེ་བསྡད་བཞག་གི་རེད། བོད་པ་མང་པོ་བསྡད་ས་གི་མེ་ནེ་སོ་ཊ་ཟེར་བའི་བཟོ་འདྲ་བོ་དང་ཝར་མོན་ཊ་ཟེར་བའི་བཟོ་འདྲ་བོ། འོ་དེའི་རྒྱུད་དེ་གའི་དེ། བྱས་ཙང་ད་ཨ་རི་གི་ས་ཁུལ་དེ་དེ་འདྲ་འདྲ་མི་འདྲ་ཡོད་ཡིན་ཙང་དེ་ངས་དཔེ་བཞག་ནས་མཚུངས་བསྡུར་བྱས་ནས་ཞུ་གི་ཡོད་རེད་བ། ད་དེ་ནས་གཞན་པ་གཅིག་ག་རེ་ཟེར་ན་རྒྱ་མཚོའི་ངོས་ནས་མཐོ་ཚད་ཟེར་དེ་ཡང་ཁོ་ཚོ་གནད་འགག་ཅིག་བརྩི་བསྡད་ཀྱི་རེད། ག་རེ་ཟེར་ན་མཐོ་ཚད་དེ་ཧ་ཅིག་གོ་བ་ཡིན་ན་ཡང་དེ་ལ་བརྟེན་ནས་མེ་འབར་ས་རེད་མ་རེད། མཁའ་རླུང་མཚོ་རླུང་ས་མཐོ་ག་ཚད་ཡོད་མེད་དེ་ཚོ་དེ་ཡང་མཐོ་ཚད་ཀྱི་ཆ་ནས་འབྲེལ་བ་ཆགས་ཡོང་གི་ཡོད་དུས། ཡང་བོད་ཀྱི་ས་ཆ་དེ་རྒྱ་མཚོའི་ངོས་ནས་ཡང་མཐོ་ཚད་ག་ཚད་རེད་ཟེར་དེ་གནད་འགག་ཅིག་རེད། ད་དེ་ཆ་སྙོམས་ཀྱི་རྒྱ་མཚོ་ནས་ཡར་བརྩིས་པའི་མཐོ་ཚད་འདྲ་བོ་དེ་ཕི་ཊི་4000་ཡིན། དེ་ཆ་སྙོམས་ཀྱི་བརྩི་གི་ཡོད་རེད་ད། དེ་ནས་ཡང་བྱེ་བྲག་ལ་ལུང་པ་ཁ་ཤས་དམའ་ཡོད་པ་ཕི་ཊི་300་ཚ་གང་ཡོད་པ། ཁ་ཤས་500་ཚ་གང་ཡོད་པ། དེ་འདྲ་ཅི་རིགས་ཡོང་གི་ཡོད་རེད་བ། འཛམ་བུ་གླིང་གི་རི་མཐོ་ཤོས་ཇོ་མོ་གླང་མ་དེ་ཕི་ཊི་8000་དང་ག་ཚད་ཡིན་ན་ཅིག་མ་རེད་ཅིག་རེད་བསམ་གི་འདུག་ད་ཁོ་ཡར་མཐོ་རུ་མཐོ་རུ་འགྲོ་དགོས་རེད་ཟེར་གི་རེད། ད་ག་ཚད་མཐོ་ཡོད་མེད་མི་ཤེས་ད། དེ་ཡིན་དུས་སྤྱིར་བཏང་གི་བོད་དེ་ཆ་སྙོམས་ཀྱི་1000 རེད་ཟེར་གྱི་ན་འགྲིག་གི་རེད། དེ་ནས་བྱེ་བྲག་སྒེར་སོ་སོ་གི་ས་ཆ་དེ་ཕི་རི་ག་ཚད་རེད་ཤག་རྒྱ་མཚོ་ནས་ཡར་བརྩི་དུས། འོ་དེ་ཡང་ཅིག་ཤེས་པ་ཡིན་ན་ལན་མང་པོ་ཅིག་དེ་ནས་རག་འགྲོ་གི་རེད། ད་རང་བྱུང་གི་མཛེས་ལྗོངས་ཟེར་གྱི་ཡོད་རེད་བ། དེ་ཕལ་ཆེར་ལྷག་སོང་ས་རེད་བསམ་འདུག་དེང་སང་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བ་ཡོད་པའི་ད་རང་བྱུང་ཁམས་ཀྱི་མཛེས་ལྗོངས་ཟེར་གྱི་ཡོད་རེད་བ། སོ་སོ་གི་ཕ་ཡུལ་དང་ལུང་པ་དེ་ངོ་སྤྲོད་བཟོ་ཡོང་དུས་ཡང་དེ་གལ་ཆེ་ཡང་གཅིག་ཆགས་ཡོད་རེད། ད་མཛེས་ལྗོངས་ཟེར་ཡོང་དུས་ཡང་ང་ཚོ་བསམ་བློ་བཏང་སྟངས་དེ་གནའ་སྔ་མོ་གི་མཛེས་ལྗོངས་དེ་རང་ཡང་བསམ་བློ་འཁོར་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དབྱིན་ཇིའི་སྐད་ནང་ལ་ཨབ་ཌེཊ་ཟེར་གྱི་ཡོད་རེད། དེ་དགོས་ཡོད་རེད། ང་ཚོ་ཀླད་པ་ནང་ཨབ་ཌེཊ་བྱས་ནས། ཨབ་ཌེཊ་དེ་བོད་སྐད་ནང་ལ་ལན་པོ་ཅིག་ཁ་ཐོག་ག་འདྲའི་ལབ་ཤོར་ན་མི་ཤེས་དུས། གང་ལྟར་ང་ཚོ་གནའ་སྔ་མོའི་མཛེས་ལྗོངས་ཟེར་དུས་ཅིག་ད་རྩི་མེ་ཏོག་ཡོད་ས་འདྲ་བོ་ཅིག་ཞེ་པོ་ཅིག་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་བ། ས་དམར་རི་དམར་ཐང་ཀ་བྲག་དམར་འདྲ་དེ་འདྲ་ཞེ་པོ་ཅིག་ཡོད་ན་མཛེས་ལྗོངས་ཡིན་སྣང་ཤར་གི་ཡོད་མ་རེད། ད་དེང་སང་གི་འཛམ་བུ་གླིང་ལ་དེ་ཚོ་ཡང་མཛེས་ལྗོངས་བརྩི་གི་ཡོད་རེད། ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་གནས་འདྲ་བོ། དེ་ཡིན་དུས་ད་དེ་ཚོ་ཚང་མ་དེ་མཛེས་ལྗོངས་འདྲ་བོ་ཅིག་ལ་བརྩི་གི་ཡོད་པ་དེ། ད་ང་ཚོ་ཡ་སྔོན་མ་གི་བསམ་བློ་བཏང་སྟངས་དེ་ལས་འགྱུར་བ་འདྲ་བོ་ཅིག་བཏང་ནས། ད་དབྱིན་ཇི་གི་ནང་ཀླད་པ་ཨབ་ཌེཊ་བྱེད་དགོས་པ་དེ་གནད་འགག་ཅིག་ཆགས་འདུག་བསམ་འདུག་མ་གཏོགས་ཡང་ང་ཚོ་ཕ་ཡུལ་འདྲ་ཡིན་ན་ད་མཛེས་ལྗོངས་ཟེར་དུས་གླིང་ག་འགྲོ་ས་གི་སྤང་དང་མེ་ཏོག་འདྲ་བོ་དང་ད་དེ་འདྲའི་མང་པོ་ཡོད་ས་ཅིག་མ་གཏོགས་གི་ཕལ་ཆེར་ངོས་འཛིན་བྱེད་ཀྱི་མ་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ས་སྡུག་ས་འདྲ་ཅིག་བྱས་ན་ད་རྦད་དེ་སྡུག་ཐག་ཆོད་མཁན་ཞེད་སྣང་ཚ་བོ་དེ་འདྲ་ཡང་མཛེས་ལྗོངས་ཆགས་འདུག་མཛེས་ལྗོངས་ཀྱི་ཐ་སྙད་བཏགས་ན་མ་བཏགས་ན་ད་གང་ལྟར་ཡུལ་སྐོར་སྤྲོ་འཆམ་འགྲོ་ས་དང་ས་ཆ་དེ་རིན་ཐང་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། ང་ཚོ་གི་ས་ཆ་རིན་ཐང་ཆེན་པོ་དེ་ངོས་མ་ཟིན་པ་ཡིན་ན། ཡང་ནོར་བུ་ནོར་ཉམས་ཡོད་དུས་ག་རེ་ཟེར། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཆོད་ཟེར་གྱི་ཡོད་རེད་བ། ནོར་བུ་མི་ལ་ཤོར་དུས་ཁྲག་རླུང་སྟོད་ལ་རྒྱང་སོང་ཟེར་གྱི་རེད། དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད་བ། བོད་ཀྱི་ཡར་ཀླུང་གཙང་པོ་གི་གྲོང་རོང་གནམ་ལྕགས་འབར་བ་ནས་མར་ཡར་ཀླུང་གཙང་པོའི་གྲོང་རོང་འདི་ལ་ད་ཞེད་སྣང་ཚ་བོ་ཞེ་དྲག་ཡོད་རེད་བ། དེ་ག་ནང་བཞིན་འབྲི་ཆུ་གི་གྲོང་རོང་ཐང་ག་དེ་ཚོ་ཡང་དཔེ་མི་སྲིད་སྐད་གྲགས་ཆེན་པོ་འདུག་དེང་སང་འཛམ་བུ་གླིང་ཁོ་རང་ལ་མ་གཏོགས་དེ་ཚོ་ཡངས་ཤིང་རྒྱ་ཆེ་བའི་སྤང་ཐང་དང་རྩི་མེ་ཏོག་དང་དེ་འདྲ་གི་ཆགས་བསྡད་ཡོད་མ་རེད། འོ་དེ་འདྲ་བོ། དེང་སང་གི་ད་མི་ཚོ་དགའ་བོ་བྱེད་ས་གི་ས་ཆ་དེ་ཚོ་ཡང་ངོས་ཟིན་དགོས་ཀྱི། འོ་སོ་སོའི་ལུང་པ་ལ་ག་རེ་ག་རེ་ཡོད་མེད་དེ་ཚོ་གི་རིན་ཐང་དེ་ཚོ་དེ་ངོ་ཤེས་དགོས་ཡ་དེ་གནད་འགག་ཅིག་རེད་བ། ངོ་མ་ཤེས་ན་ས་དེ་ཚོ་གཅིག་གང་ལོན་མཁན་མ་རེད། མི་མ་དགོས་ཆེད་དེ་ར་མཁོ་གི་མ་རེད་ཟེར་ནས་ནི་མི་ལ་ཁེ་བོ་ཅིག་བཙོང་རྒྱག་པ་ཡིན་ན་གྱོང་རག་གི་རེད་བ། དེ་ཚོ་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ནས་སྤྱིར་བཏང་གཏེར་ཁ་འདྲ་བོ་ཁོངས་སུ་གཏོགས་ཀྱི་ཡོད་རྒྱུ་རེད། དེ་ཡང་ང་ཚོ་གི་ཅིག་ཆུ་ཚན་འདྲ་བོ། དེ་ཆུ་དེ་བརྒལ་བ་ཡིན་ན་ན་ཚ་དྲག་འགྲོ་གི་རེད་ཟེར་བ་འདྲ་བོ་དེ་འདྲའི་གི་ཡང་དེ་འདྲའི་གི་རིགས་ཀྱང་ཡོད་རེད་བ། འོ་དེ་འདྲའི་གི་རིགས་ག་རེ་ག་རེ་ཡོད་མེད་ཡང་དེ་ཚོ་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་ནད་ལ་ཕན་གི་ཡོད་ཀྱང་འདྲ་མེད་ཀྱང་འདྲ་ཡང་ཁོ་དེ། ཡུལ་སྐོར་སྤྲོ་འཆམ་འགྲོ་ས། ཡུལ་སྐོར་སྤྲོ་འཆམ་དེ་དེང་སང་དཔལ་འབྱོར་དང་འབྲེལ་བ་ཆགས་ཡོད་རེད་བ། དཔལ་འབྱོར་ཟེར་ཡས་དེ་ད་རིན་ཐང་ཟེར་ཡས་དེ་དང་འབྲེལ་བ་ཆགས་ཡོང་གི་ཡོད་རེད་བ། འགྲོ་བ་མིའི་དགོས་མཁོ་དང་འབྲེལ་བ་ཆགས་ཡོང་དུས་དེ་ཚོ་དེ་ཡང་ཁོ་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་ལ། ང་ཚོ་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ཀ་དང་འབྲེལ་བ་ཆགས་ཡོང་གི་ཡོད་རེད། ཁོ་རང་གི་ངོ་བོ་དེ་སྣོད་ཀྱི་འཇིག་རྟེན་གྱི་ཁོངས་སུ་གཏོགས་ཀྱི་ཡོད་པ་ཡིན་ན་ཡང་དགོས་མཁོ་དེ་བཅུད་ཀྱི་སེམས་ཅན་དང་དེའི་ནང་ནས་ལྷག་པར་དུ་འགྲོ་བ་མི་གི་རིགས་ཀྱི་དགོས་མཁོ་དང་དེ་འདྲ་ཆགས་ཡོང་གི་ཡོད་རེད་བ། དེ་ད་གནད་འགག་འདྲ་ཅིག་རེད་ཤག་ལམ་ཁ་ལས་སྟངས་དེ་ཅིག་ཤེས་པ་དེ་ད་ས་ཤེས་འདྲ་ཅིག་ཞུས་ནི་མ་གཏོགས་བོད་གཏམ་དཔེ་ཅིག་ཡོད་རེད་བ། ཕ་ཁོང་གཡར་བའི་ངོ་མེད་པའི་ཡ་ཁོང་གི་ཚོང་འགྲོ་ནི་ཆེ་ཟེར་ཅིག་ལྷ་ས་གི་གཏམ་དཔེ་འདྲ་ཡིན་ན་ག་རེ་ཟེར། བོང་གུ་གཡར་བའི་ཡ་ཅུང་མེད་པ་གཞུག་གོག་པའི་ཡ་ལ་ཟེར་ཅིག་དེ་ཚོ་འདྲ་བ། ང་ཚོ་བོད་ལ་ད་ལམ་ཁ་དང་སྟོབས་ན་འདི་ལས་ནི་ཞེ་དྲག་ཡར་རྒྱས་བཏང་བསྡད་དུས་དེ་མ་ཤེས་པ་བྱས་ནས་ལམ་ཁ་ལས་སྟངས་དེ་ལ་ཅིག་ལབ་གི་འདུག་ཟེར་ཏེ། ད་བསམ་བློ་ཡག་པོ་མ་བཏང་བ་ཡིན་ན་ཁོ་དེ་རླུང་ལངས་ཡག་གི་གཞི་འདྲ་བོ་ཆགས་སྲིད་པ་རེད་བ། དེ་ཡིན་དུས་ངས་ལབ་ཡ་དེ་ད་སྤྱིར་བཏང་གི་ལམ་ཁ་ཅིག་ལས་ཡ་དེ་ཡག་པོ་ཞེ་དྲག་རེད་བ། ད་དེ་གོང་དུ་ཞུས་པ་ནང་བཞིན་ང་ཚོ་དཔལ་འབྱོར་དང་ཡར་རྒྱས་དང་ཚང་མ་དེ་ལམ་ཁ་དང་འབྲེལ་བ་ཆགས་ཡོད་དེང་སང་། ཡིན་ན་ཡང་ལས་སྟངས་དེ་རྒྱ་གར་དང་འདྲ་གི་མི་འདུག་ཟེར། ད་ངས་དེ་མཚུངས་བསྡུར་བྱེད་ཀྱི་ཡོད་རེད་བ། རྒྱ་གར་དང་ནུབ་ཕྱོགས་འདི་ཚོ་དང་འདྲ་གི་མི་འདུག་ཟེར། ད་ཡིན་ན་ཡང་མ་འོངས་པ་ལ་ཡང་ང་ཚོ་བོད་ལ་ཡིན་ན་རེད། ད་དེ་འདྲའི་ལས་ཀྱི་རེད་བ། དེ་ཡིན་དུས་ད་སྔོན་ཆད་རྩ་བ་ཅིག་རེད་མ་གཏོགས་རྩ་བའི་ཁོ་ད་ལྟ་རྦད་དེ་དེ་འདྲའི་ལས་ཀྱི་མི་འདུག་ཟེར་ནས་སྡོམ་བརྒྱབ་ནས་ཞུ་ཡ་དེ་དེ་ཚོ་སྔ་དྲགས་འདུག་བ། ད་རྒྱ་གར་དང་འདི་ཚོ་ཡིན་ན་སྔོན་ནས་ཁོ་རང་ལམ་ཁ་གི་མི་ལ་དམིགས་ནས་དེ་ཁུར་ཡ་དེ་སྔོན་ནས་བཟོས། ད་དེ་ལ་སྐོར་ར་བརྒྱབ་ནས་ཡང་མི་ཁ་ཤས་ཁ་ཐོར་འགྲོ་དགོས་ཀྱི་ཡོད་རེད་བ། ཐག་རིང་པོ་ལ། དེ་ཡང་བར་དུ་སྐོར་ར་བརྒྱབ་བསྡད་དེ་ཞེ་པོ་འགོར་བསྡད་པ་ཡིན་ཙང་དེ་ལ་དམིགས་ནས་ད་ཨེག་སི་པི་རེ་སི་ཟེར་མགྱོགས་ལམ་འདི་ནི་རྗེས་ལ་བཟོ་ཡོང་འདུག་ཁོ་ཚོས། ད་ད་ལྟ་ང་ཚོ་ལམ་ཁ་དང་དེ་ཚོ་དེ་གལ་ཆེན་པོ་ནི་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་འདྲ་ཅིག་ཆ་བཞག་པ་ཡིན་ན་ཁྱོད་རང་ཧོང་ཀོང་ནས་རྒྱ་ནག་ནས་ཡང་ན་ཕྱི་རྒྱལ་ནས་ཁྱོད་རང་ཚོ་ལུང་པ་ལ་བཟོ་གྲྭ་ཆེན་པོ་ཅིག་རྒྱག་གི་ཡིན་ཟེར་ལབ་པ་ཡིན་ན། དེ་ཕན་ཐོགས་ཞེ་དྲག་ཡོད་རེད་བ། དེ་བཟོ་གྲྭ་དེ་བརྒྱབ་པ་ཡིན་ན་སོ་སོའི་ལུང་པ་ནས་མི་མང་པོ་ཅིག་དེ་ནང་ལ་ལས་ཀ་རག་གི་རེད་བ། ལས་ཀ་རག་དུས་གླ་ཆ་རག་གི་རེད་བ། ཕོགས་རག་གི་རེད་བ། རྒྱ་གར་དང་རྒྱ་ནག་འདི་ཚོ་ཚང་མ་ཡར་རྒྱས་དེ་འདྲ་ཞིག་འགྲོ་རེད་བ། ཕྱི་རྒྱལ་གྱི་བཟོ་གྲྭ་ཚོ་མ་རྩ་བཙུགས་ནས་དེ་ནང་ལས་ཀ་ལས། བཟོ་གྲྭ་དེ་རྒྱ་ནག་ནས་བཙུགས་ཡོད་ན་ཕྱི་རྒྱལ་ནས་བཙུགས་ཡོད་ན་ཁོ་རང་ཚོ་མི་ཁ་ཤས་ཅིག་ཡོང་གི་རེད་བ། ད་གཙོ་བོ་རེད་བ། མ་གཏོགས་ལས་ཀ་འདི་ས་གནས་ཀྱི་མི་གིས་ལས་དུས་གླ་ཆ་ཡག་པོ་སྤྲད་དགོས་རེད། ལྷག་པར་ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་ཁྲིམས་ལ་གཞི་བཞག་གིས་དེ་ནང་ལས་ཀ་ལས་ཚར་བའི་གཞུག་ལ་ད་ཐོབ་ཐང་ཞེ་པོ་ཅིག་ཡོད་རེད་བ། ང་དེ་འདྲའི་གི་ལུང་པ་དེ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཁོ་ཚོ་གི་བཟོ་གྲྭ་འདྲ་ཅིག་བཙུགས་དགོས་ན་ཨང་དང་པོ་ག་རེ་ལྟ་གི་རེད་ཟེར་ན་ལམ་ཁ་ལ་ལྟ་གི་རེད་བ། ཁོ་ཚོ་བཟོ་གྲྭ་ནས་ག་རེ་ཡར་བཟོ་རྒྱུ་ཡར་ཅ་ལག་ཡར་འཁྱེར་ཡ་རེད། བཟོ་ཚར་དུས་མར་འཁྱེར་ཤོག་ན་རེད། ཚང་མ་ལམ་ཁ་དང་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་དུས། གང་ལྟར་ལམ་ཁ་མེད་ས་ཅིག་ལ་བཟོ་གྲྭ་ཅིག་སུ་གཅིག་གིས་བཙུགས་མ་རེད་བ། འོ་དེ་འདྲའི་གི་ཐོག་ནས་ད་དགོངས་པ་བཞེས་ཡ་ཡིན་ན། ལམ་ཁ་ཟེར་ཡ་དེ་གལ་ཆེ་ཆུང་ག་ཚད་ཅིག་ཆགས་ཀྱི་ཡོད་བ། འོ་དེ་དེ་ནས་ཧ་གོ་ཐུབ་རེད།